ད་ག་ཚོད་རེད། མངལ་ནས་མར་བཙས་པའི་རྗེས་ལ་ཡ་ཨ་མའི་འོ་མ་གཙོ་བོར་གྱུར་པའི་གང་ལྟར་གཞན་གཅིག་གི་བྱམས་བརྩེ་ལ་བརྟེན་ནས་འཚོ་དགོས་ཡ་ཅིག་པ་ཡིན་དུས་ཙང་ནས་བརྩེ་བ་ཟེར་ཡ་དེ་ཡོང་གི་ཡོད་རེད་བསམ་ང་དེ་དྲན་གྱི་ཡོད་རེད། དེ་ཙང་བརྩེ་བ་ཟེར་ཡ་དེ་ང་རང་ཚོ་མི་ལ་ཡ་ཁོ་ད་རང་ཆས་སུ་ཡོད་བསྡད་པ་དེ་མིའི་ལུས་རྟེན་དང་འབྲེལ་བསྡད་པ་ཅིག་གི་མིའི་ལུས་རྟེན་འཚོ་ཡ་ལ་ཡ་ཁོ་དགོས་མཁོ་ཡོད་པ་ཡིན་ཙང་ཨེ་ནི་ཁོ་བརྩེ་བ་དེ་ཡོང་བསྡད་ཡ་ཅིག་རྩྭ་དང་དེ་བྱིའུ་ཚོ་ལ་ཤིང་འདུག་བ། བྱ་བྱིའུ་དེ་ཚོ་གྲས་ཨ་མའི་འོ་མ་ལ་བརྟེན་ནས་ནུ་ཞོ་ལ་བརྟེན་ནས་འཚོ་བསྡད་མཁན་གྱི་སེམས་ཅན་དེ་ཡིན་དེ། ཇི་སྲིད་མ་ལ་བརྟེན་དགོས་པ་དེ་སྲིད་དུ་གཅིག་གཅིག་བརྩེ་བ་དེ་འདུག་ག་ད་མ་ལ་བརྟེན་དགོས་ཡག་གི་དུས་ཚོད་དེ་ཡོལ་རེད་བྱས་ལ་བརྩེ་བ་དེ་མི་འདུག་ག་བྱས་ཙང་ཁོ་ལུས་ཁོ་ར་འཚོ་ཡག་ལ་བརྩེ་བ་དེ་དགོས་འདུག་ག་ད་ང་ཚོ་མི་ལ་ཡ་ཁོ་རྣམ་དཔྱོད་ཡོད་པ་ཡིན་ཙང་། རྣམ་དཔྱོད་ཡོད་པ་དང་ཁོ་ཡ་རབས་བྱེད་ཀྱི་ཡིན་ན། ད་ཡ་རབས་ཟེར་ཡག་གི་ད་ཁོ་བཟང་པོ་ལ་བརྩི་བསྡད་ཡག་ཁོ་ཨེ་ནི་ན་ཚོད་ཡར་ལོན་ནས། མ་གཙོ་བོར་གྱུར་པའི་ཨེ་ནི་ཡུལ་དེ་ལ་ཡ་ལྟོས་མི་དགོས་པའི་མཚམས་ལ་ཡིན་ན་ཡང་མུ་མཐུད་ནས་བརྩེ་བ་བྱས། མུ་མཐུད་ནས་དྲིན་དྲན། མུ་མཐུད་ནས་བརྩི་བཀུར་བྱས་འདི་ཨེ་ནི་ཁོ་ད་མིའི་རྣམ་དཔྱོད་ཀྱི་རོགས་བྱས་ནས་ཁོ་བརྩེ་བ་དེ་རྒྱུན་གནས་ཐུབ་ཡ་ཅིག་དུད་འགྲོ་ཚོ་རྣམ་དཔྱོད་ཀྱི་འདི་མེད་པ་ཡིན་ཙང་ཁོ་འཕྲལ་དུ་དགོས་པའི་རིང་དེ་ལ་བརྩེ་བ་དེ་ཡོད་རེད། ཨེ་ནི་ཁོ་དུས་ཚོད་དེ་ཡོལ་ད་ག་ཨེ་ནི་ཁོ་བརྩེ་བ་དེ་མེད་འགྲོ་མཁན་ཅིག་ཆགས་ཀྱི་འདུག་ག་ས་བ་དེ་འདྲའི་ཡིན་དུས་ང་ཚོ་མི་ལ་ཡ་བརྩེ་བ་ཟེར་ཡ་དེ་ཁོ་གང་ལྟར་ཅིག་ཆོས་ཀྱི་བསླབ་བྱའི་སྐད་ཆ་ཞིག་གོ་མ་ཡིན་པ། ང་ཚོ་འཚོ་ཡག་ལ་ཡ་དེ་དགོས་ཀྱི་ཡོད་པ་ཅིག་བྱས་ཙང་ཆུང་བྱིས་པའི་སྐབས་ལ་ཡ་བརྩེ་བ་ལ་བརྟེན་ནས་འཚོ་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་མི་ཚེ་ཁོ་རའི་རིང་ལ་ཡ་ཇི་ཙམ་གྱི་བརྩེ་བ་ཅིག་ཕན་ཚུན་བརྩེ་བ་ཡོད་ན་ཕན་ཚུན་ག་ཚོད་རང་བཞིན་གྱི་ཁོ་ལུས་ཁོ་ར་ལ་ཕན་ཐོགས་ཡོད་བསྡད་པ། བརྩེ་བའི་ཁོར་ཡུག་ཡག་པོ་བྱས་པ་ཡིན་ན། ཁོར་ཡུག་དེའི་ནང་ལ་ཡ་བསྡད་དེ་མི་ཚང་མ་ལོ་རང་བཞིན་གྱི་སེམས་སྐྱིད་པ་ཡོང་ཡ། རང་བཞིན་གྱི་ལུས་ལ་ཡ་ནད་ཉུང་བ། ད་ཅིག་ཁོ་རང་བཞིན་གྱི་ཕལ་ཆེར་ལུས་འདི་བཟང་ཅིག་ཡོང་གི་ཡོད་ས་རེད། ད་བརྩེ་བས་ཕོངས་བསྡད་པ་ཅིག་སྤྱི་ཚོགས་ནང་དུ་བསྡད་པ་ཡིན་ན་རང་བཞིན་གྱི་ཁོ་ལུས་ཁོ་ལ་ཡ་དགོས་མཁོ་གཙོ་བོ་རུ་ཅིག་མ་ཚང་བསྡད་མཁན་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་རེད། དེའི་རྟགས་མཚན་རུ་གསལ་ཤོས་དེ་བྱིས་པ་ཆུང་ངུ། ཨ་ནི་ཕ་མ་བརྩེ་བ་ཅན་གྱི་འཁྲིས་ལ་ཡོད་བསྡད་མཁན་གྱི་བྱིས་པ་དེ་ཡིན་དེ་ཁོ་བློ་གྲོས་བཀྲ་བ། ལུས་ཀྱི་འཚར་ལོངས་ཡག་ག་ལུས་པོ་བདེ་ཐང་ཡག་ག་གཉིད་ཡག་ག་ཁུག་ཡག་ཡོང་འདུག་ག་ད་ཕ་མ་བརྩེ་བ་མེད་བསྡད་པ་ཅིག་གི་འཁྲིས་ལ་ཡ་བསྡད་པའི་སྤུ་གུ་དེ་ག་དུས་ཡིན་ནའི་སེམས་མ་སྐྱིད་པ། དེའི་དཔེར་ན་དཔེ་མཚོན་རུ་གསལ་པོ་ཅིག་ཅིག་ཚན་རིག་པ་དེ་འདྲས་ཀྱིས་བརྟག་དཔྱད་བྱས་བྱས་སྤྲེའུ། སྤྲེལ་ཕྲུག་ཨ་མ་དང་མཉམ་དུ་ལ་བཞག་བསྡད་པའི་སྤྲེལ་ཕྲུག་ཅིག་ཨ་མ་དང་ཁ་བྲལ་བཞག་པའི་སྤྲེལ་ཕྲུག་ཅིག་ལ་འདུག་བརྟག་དཔྱད་བྱས་ཡོང་དུས་ཨ་མ་མཉམ་དུ་ཡོད་བསྡད་པའི་སྤྲེལ་ཕྲུག་དེ་རྩེད་མོ་རྩེ་ཡ་མང་ང་། སྐྱིད་སྣང་མང་ང་། གཟུགས་པོ་ཡག་ག་ཨ་མ་དང་ཁ་བྲལ་བཞག་པ་དེ་ག་དུས་ཡིན་ནའི་དཔེ་རླུང་ལངས་བསྡད་ཡ། ག་དུས་ཡིན་ནའི་རྒྱག་རེས་ཚ་བོ། ག་དུས་ཡིན་ནའི་ཨ་ནི་མ་སྐྱིད་པ་ཡོད་བསྡད་པ་ཅིག་གིས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ལུས་པོའི་འཚར་ལོངས་དེ་སྐྱོ་བ་ཅིག་བཤད་ཀྱི་འདུག་བ། བརྟག་དཔྱད་བྱས་ནས་བཤད་ཡོང་གི་འདུག་བ། ལ་དེ་འདྲས་ཡིན་དུས་ང་ཚོ་བརྩེ་བ་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག